གང་ཟག་དབང་པོ་རབ་འབྲིང་ཐ་གསུམ་གང་ཡང་མི་འགྲོ་མི་སྲིད་དོ། དབང་པོ་རབ་ཡིན་ན་ཡང་འགྲོ་གི་རེད། འབྲིང་ཡིན་ན་ཡང་འགྲོ་གི་རེད། ཐ་མ་ཡིན་ན་ཡང་མི་འགྲོ་བ་རྩ་བ་ཉིད་ནས་སྲིད་ཀྱི་མ་རེད་ཟེར། དེ་པོ་ཏོ། ངེས་པར་དུ་འགྲོ་གི་རེད་ཟེར་ཐག་ཆོད་འདུག་ཨ། དེ་གུ་རུ་རིན་པོ་ཆེ་གསུངས་རེད་མ་གཏོགས་ཅིག་གིས། དེ་ལ་ཡིད་ཆེས་བྱེད་དགོས་རེད། དེ་ཅི་ཕྱིར་ཞེ་ན། ག་རེ་བྱས་ནས་ཟེར་ན། བར་དོ་གི་རྣམ་ཤེས་ལ་ཟག་བཅས་མངོན་ཤེས་ཡོད་པས། བདག་གིས་ཅི་སྨྲས་ཁོ་ནི་ཡོད་པ་དང་གཅིག་ག་རེ་བྱས་ནས་མ་གྲོལ་རེད། དབང་པོ་རབ་འབྲིང་ཐ་གསུམ་དེ་བར་དུ་ངོ་སྤྲོད་བྱེད་ཡོང་དུས་ལ་མི་གྲོལ་བ་རྩ་བ་ཉིད་སྲིད་ཀྱི་མ་རེད། མི་སྲིད་པའི་རྒྱུ་མཚན། མི་སྲིད་པའི་རྒྱུ་མཚན་ག་རེ་རེད་ཟེར་སོང་ནས་ཡིན་ན། བར་དོ་གི་རྣམ་ཤེས་ལ་ཟག་བཅས་མངོན་ཤེས་ཡོད་རེད་ཟེར། ང་ཚོ་ག་རེ་ལབ་སོང་ན་ཁོ་ཧ་གོ་གི་རེད་ཟེར། ང་ཚོ་ད་ཧ་གོ་མི་འདུག་ཡ། ཐེངས་མང་པོ་ཞིག་ལ་ཚིག་རེ་རེ་གཉིས་མ་གཏོགས་འདྲེས་མ་བྱེད་འགྲོ་གི་རེད། རྣམ་ཤེས་ཁོ་ཏག་ཏག་བཟུང་གི་རེད། རི་སྐོར་ནང་བཞིན་བྱེད་ཐུབ་ཀྱི་རེད་ཟེར་ད། ད་སྣ་ཁ་ཁ་ཤས་ཡོད་རེད་ཡ། ད་ན་དེའི་མངོན་ཤེས་ཡོད་པའི་རྒྱུ་མཚན། ང་ཚོ་ག་རེ་ལབ་ན་ཡང་ཁོ་ཧ་གོ་ཐུབ་ཡས་དང་གཅིག་འོན་ལོང་ཡིན་ཡང་དེའི་དུས་སུ་དབང་པོ་ཚང་ནས་ཅི་སྨྲས་གོ་བ་དང་གཉིས་སོ། ད་འོན་པ་ལོང་བ་ཞར་བ་ཡིན་པ་ཡིན་ན་ཡང་ཁོ་ཤི་བར་དོ་དབང་པོ་ཚང་ཞིག་ཡིན་མདོག་མ་ཆགས་ཡོད། གཉིས་བྱས། འཇིགས་སྐྲག་གིས་རྟག་ཏུ་བདས་ནས། ཅི་དྲག་སྙམ་པའི་གི་དྲན་པ་ཡེངས་མེད་དུ་ཡོད་པའི་གི་བདག་གིས་ཅི་སྨྲ་ཉན་དུ་ཡོད་པ་ལ་གསུམ། ཁོ་དེ་ཚོ་ག་ཚོད་སྐྲག་སྣང་མ་ཞེད་སྣང་ཡོད་དུས་ག་ཚོད་ང་ཚོ་ལ་སྐྱབས་བཅོལ་དགོས་རེད། ང་ཚོ་ག་རེ་ལབ་རྒྱུ་དེ་ཁོ་ཉན་གི་ཡོད་རེད་ཟེར། རྒྱུ་མཚན་རྣམ་པ་གསུམ། རྣམ་ཤེས་རྟེན་མེད་པའི་གི་འདུན་པ་གར་གཏད་དུ་ཐད་ཀྱིས་སླེབས་ཏེ་ཁ་ལོ་བསྒྱུར་བ་དང་བཞི་ཟེར། ད་རྣམ་ཤེས་དེ་ལ་ང་ཚོ་གཟུགས་པོ་ནང་ཐོགས་ཡ་ཡོད་མ་རེད་བ། ཁོ་རང་གནས་ག་ན་ག་བ་ཡིན་ན་འགྲོ་ཐུབ་ངེས་ཡོད་དུས་སྐབས་སུ་ལ་ད་སངས་རྒྱས་བཀའ་དེ་མི་བཀུག་ཤོག་ན་ལམ་སང་དེ་སླེབས་ཐུབ་ཀྱི་རེད། སླེབས་པ་ཙམ་གྱིས་ང་ཚོ་ངོ་སྤྲོད་བྱས་བཞག་པ་ཡིན་ན་ཁོ་ཧྲག་ཙམ་ཡར་བཏང་ཆོག་གི་རེད། རྒྱུ་མཚན་རྣམ་པ་བཞི། དྲན་པ་དགུ་འགྱུར་གྱིས་བསམ་པའི་གི་ལྐུགས་པ་ཡིན་ཡང་དེའི་དུས་སུ་ལས་ཀྱི་དབང་གིས་རིག་པ་ཇེ་གསལ་དུ་སོང་ནས་ཅི་ལབ་ཐམས་ཅད་སྒོམ་ཤེས་པའི་གི་ཡོན་ཏན་དང་གནས་དེ་ལྟ་བུ་ཡོད་པའི་ཕྱིར། དེས་ན་ཤེས་པའི་གི་ཆོ་ག་བྱེད་པའི་གི་ཕན་ཡོན་ཡོད་པའི་གི་རྒྱུ་མཚན་ཡང་དེ་ལྟར་ཡིན་ནོ། ད་ཁོ་གི་རྣམ་ཤེས་དེ་དགུ་འགྱུར། ད་ལྟ་ལས་ཀྱང་ལྡབ་དགུ་བསྐྱངས་པ། ཨ་ནི་རྣ་བ་འོན་པ་ཞན་པ་ཡིན་ན་རྣ་བ་འོན་པ་ཞར་བ་ག་རེ་ཡིན་ན་ཡང་དཔེ་མི་སྲིད་སྤྱང་པོ་མངོན་ཤེས་ཡོད་དེ་གི་ག་བ་བསྒྱུར་ན་ཡང་བསྒྱུར་ཆོག་གི། དེ་འདྲའི་རྒྱུ་མཚན་རྣམ་པ་བཞི་ཡོད་པའི་རྒྱུ་མཚན་དེ་ལ་བརྟེན་ནས་ད་དེ་འདྲའི་ངོ་སྤྲོད་བྱས་པ་ཡིན་ན་དབང་པོ་རབ་འབྲིང་ཐ་གསུམ་ག་རེ་ཡིན་ན་ཡང་མི་གྲོལ་བ་རྩ་བ་ཉིད་ནས་སྲིད་ཀྱི་མ་རེད། གྲོལ་འགྲོ་གི་རེད་ཟེར་ད། རིག་པ་ཇེ་གསལ་དུ་སོང་ནས་ཅི་ལབ་པ་ཐམས་ཅད་སྒོམ་ཤེས་པའི་གི་ཡོན་ཏན་ཁོ་ལ་ཡོད་རེད། གནས་དེ་ལྟ་བུ་ཡོད་པའི་ཕྱིར། རྒྱུ་མཚན་ནི་ན་ད་གཤིན་པོ་གི་ཆེད་དུ། གཤིན་པོ་གི་ཆེད་དུ་ཆོ་ག་གི་སྒོ་ནས་ག་རེ་བྱས་པ་ཡིན་ན་ཁོ་ལ་ངེས་པར་དུ་ཐོབ་ཀྱི་ཡོད། རྒྱུ་མཚན་དེ་ཡང་འདི་རེད་ཟེར་ད། ཁོ་ཡི་ཆེད་དུ་བྱས་ཡོང་དུས་ཁོ་ལ་ཏན་ཏན་ཐོབ་ཀྱི་རེད་ཟེར་ད། དེ་བས་ན་ཞག་བཞི་དགུའི་བར་དུ་བར་དོ་ཐོས་གྲོལ་ཆེན་པོ་འདི་བཀླག་པ་ལ་ནན་ཏན་དུ་བྱ་བ་གལ་ཤིན་ཏུ་ཆེའོ་ཟེར། བཞི་དགུའི་བར་དུ་འདི་ངེས་པར་དུ་ཀློག་དགོས་དཔེ་གལ་ཆེན་པོ་རེད་ཟེར། ཡང་ཡང་ཀློག་དགོས་ཟེར། གལ་ཤིན་ཏུ་ཆེའོ། ངོ་སྤྲོད་གཅིག་ལ་མ་གྲོལ་ན་ཡང་གཅིག་ལ་གྲོལ་བ་ཐོབ་པ་ཡིན། ངོ་སྤྲོད་མང་དུ། ངོ་སྤྲོད་མི་གཅིག་པ་མང་དུ་དགོས་པའི་དོན་ཡང་འདི་ལྟར་ཡིན། ངོ་སྤྲོད་གཅིག་གིས་མ་གྲོལ་ན་ཡང་གཅིག་ངོ་འཕྲོད་དུ་གྲོལ་འགྲོ་བ་རེད། འདི་གི་ངོ་སྤྲོད་ཡང་མ་གྲོལ་བ་ན་འདི་གི་ངོ་སྤྲོད་ལ་གྲོལ་ཡོད་རེད། འདི་ཡིན་པའི་རྒྱུ་མཚན་ནི་ངོ་སྤྲོད་གནད་འགག་མང་པོ་བཤད་དགོས་པའི་རྒྱུ་མཚན་འདི་རེད་ཟེར་ད། དེ་ནས་ཡང་དགེ་བའི་གི་ལས་ལ་གོམས་འདྲིས་ཆུང་བ་དང་། མི་དགེ་བའི་ལས་ལ་ཡང་ཐོག་མའི་དུས་ནས་གོམས་འདྲིས་ཆེ་དྲགས་པ་དང་། སྡིག་སྒྲིབ་སྟོབས་དང་དཔུང་ཆེ་བའི་དབང་གིས་གོང་གི་ངོ་སྤྲོད་དང་དམིགས་པ་དེ་ཙམ་ཞིག་ཕོག་ཀྱང་མི་གྲོལ་བའི་རིགས་མང་པོ་ཡོད་པས། དེ་ད་ནི་གོང་དུ་སྔ་སྒོ་མ་ཁེལ་ན་དེ་ནས་མར་ལ་སྔ་སྒོ་བཀབ་པའི་གདམས་ངག་ཟབ་མོ་ཞིག་ཀྱང་བསྟན་པར་བྱ་སྟེ། སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ལ་ར་མདའ་འདྲེན། སྐྱབས་འགྲོ་བྱེད་ལ་ཚེ་འདི་ཡི་མི་ནི་ལན་གསུམ་འབོད་ལ་འདི་སྐད་བརྗོད་དོ་ཟེར་ད། གལ་སྲིད་རྩ་བ་ཉིད་ནས་དེ་འདྲ་ཡང་ཡོང་རེ་སོང་སྲིད་ཀྱི་རེད་བ། ཚེ་རབས་འཁོར་བ་ཐོག་མ་མེད་པ་ནས་འཁོར་བ་སྐྱེས་རེད། འཁོར་བ་སྐྱེས་ཙམ་གྱིས་ལས་དགེ་བ་བྱེད་པའི་ངེས་པ་ཡོད་མ་རེད། མི་དགེ་བ་བྱེད་ནི་ཡོང་གི་རེད། དེ་འདྲའི་སྡིག་སྒྲིབ་ཆེན་པོ་ཞིག་ཡོང་སྲིད་ཀྱི་རེད་བ། ཡང་དུས་དེའི་སྐབས་སུ་ལ་དེ་ནས་ཕྱག་དང་མཆོད་པ་རྒྱ་ཆེན་པོ་བྱས་ནས་ཨ་ནི་ཐོས་གྲོལ་འདི་ཀློག་དགོས་རེད་ཟེར་ད། ད་དམ་པ་དེ་མི་ཡང་ཁ་ཁ་ཤས་ཡོད་ད། ཚེ་འདི་ཡི་མི་ནི་ལན་གསུམ་པ། ཀྱེ་རིགས་ཀྱི་བུ། ཚེ་ལས་འདས་པ་ཆེ་གེ་མོ་ཁྱོད་ཉོན་ཅིག་ཁྱོད་ལ་གོང་དུ་གདམས་པའི་གི་ངོ་སྤྲོད་དེ་ཙམ་ཞིག་བཏང་ཀྱང་མ་གྲོལ་བར་འདུག་གི། ད་ནི་སྔ་སྒོ་མ་ཁེལ་ན་ལུས་བླང་རན་པའི་དུས་ལ་བབ་པས། ཁྱོད་སྔ་སྒོ་བཀབ་པའི་གདམས་ངག་ཟབ་མོ་ཡང་དག་པ་རིགས་མི་གཅིག་པ་མང་དུ་ཡོད་པས་དྲན་པས་ཟུངས་ཤིག་མ་ཡེངས་ཤིག་འདུན་པ་དྲག་པོས་ལེགས་པར་ཉོན་ལ་ཡིད་ལ་ཟུངས་ཤིག་ཀྱེ་རིགས་ཀྱི་བུ། ད་ནི་གླིང་གང་དུ་སྐྱེ་བ་ཡང་ རྟགས་དང་མཚན་མ་འོངས་པས་ཁྱོད་ངོ་ཤེས་པར་གྱིས་ཤིག། དེ་ཡང་གང་དུ་སྐྱེ་བ་བརྟགས་ལ་གླིང་ཡང་གདམ་པར་བྱའོ། ད་ད་གིན་སྔ་ལོ་ག་ཚོད་བཀག་ན་ཁོ་བརླག་མ་ཁ་བ། དེ་རེད་རེ་ཟུང་སྲིད་ཀྱི་རེད་བ། ད་སྲིད་ཀྱི་ཡོད་དུས་སྐབས་སུ་ལ་ད་འདི་ག་བ་བཏང་དགོས་རེད། ད་ཡང་འདི་ངོ་སྤྲོད་ཡོད་ད། དམྱལ་བ་བཏང་ན་འགྲིག་མ་རེད་བ། ཡི་དྭགས་བཏང་ན་འགྲིག་གི་མ་རེད་བ། དམྱལ་བ་བཏང་ན་དམྱལ་བ་ཚ་གྲང་གི་སྡུག་བསྔལ་མྱོང་བའི་ཁ་ཤས་བཏང་དགོས་རེད་བ། ངོ་སྤྲོད་བྱེད་རྒྱུ་ཡོད་མ་རེད། ཡི་དྭགས་བཏང་ན་བཀྲེས་སྐོམ་སྡུག་བསྔལ་མྱོང་གི་རེད་བ། བཏང་རྒྱུ་ཡོད་མ་རེད་བ། བཀག་ཡ་ཡོད་རེད། དུད་འགྲོ་ལ་བཏང་ཀླུ་མོ་ཀུན་སྤྱོད།